རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་ལས་རིམ་འདི་ཐོག་ལ་ཡ་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་ཁྲི་ཐོག་104པ་འཕོ་འགྱུར་བྱས་བྱས་ད་ད་ལྟ་དགའ་ལྡན་ཁྲི་ཐོག་105པ་ཡ་ཐུགས་གཏན་འཁེལ་བྱས་ད་འདུག་ཁ་སང་ཕྱི་ཟླ་11གི་ཚེས་པ་27ལ་ཡ་ཨ་ནི། ད་ཡོངས་ཁྱབ་ཀྱི་ཐོག་ནས་ཁྲི་འདོན་རེད། ད་ག་ནང་བཞིན་ད་བརྟན་བཞུགས་བཀའ་དྲིན་གཏང་རག་དང་ཨ་ནི་ཁྲི་འདོན་གྱི་མཛད་སྒོ་ཅིག་གནང་ཡོད་རེད། དེ་ལ་ཡ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རེད། ལྷག་པར་དུ་དགའ་ལྡན་ཕོ་བྲང་ཡིག་ཚང་ནས་ད་ལྟ་སྐུ་ཚབ་རེད། ཨ་ནི་དེ་བཞིན་གྱི་བླ་ཆེན་རྣམ་པ་ཚོ་དང་ཆོས་བརྒྱུད་ཁག་ཚང་མ་ལོག་ནས་སྐུ་ཚབ་དང་འཐུས་ཚབ་དེ་འདྲ་མང་པོ་ཞིག་ཕེབས་བྱས་ཨ་ནི་མཛད་སྒོ་རྒྱས་སྟོན་ཅིག་གི་ཐོག་ལ་ཡ་འདུག་སེ་བརྟན་བཞུགས་བསྟར་འབུལ་ཞུས་པ་འདུག་སེ་བྱུང་བསྡད་ཡོད། དེ་རིང་ང་ཚོ་ལས་རིམ་འདི་ཐོག་ལ་ཡ་དགའ་ལྡན་ཁྲི་པ་ཕེབས་ཕྱོགས་ཀྱི་ཐོག་ནས་རེད། ཨ་ནི་ལྷག་པར་དུ་ད་ལྟ་ཁྲི་ཐོག་ཁང་གི་ཨ་ནི་བྱུང་བ་རེད། འདིར་མཉམ་དུ་ཡ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གལ་གནད་སྐོར་ལ་ཡ་དེ་རིང་བཀའ་མོལ་ཞུ་ཡའི་ཆེད་དུ་ཨ་ནི་གདན་ས་ཆེན་པོ་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་གདན་འདྲེན་ཞུས་བྱས་ང་ཚོ་བཀའ་མོལ་ཞུ་གི་ཡིན། ཨ་ནི་མཁན་རིན་པོ་ཆེ་དེ་རིང་སླར་ཡང་ང་ཚོ་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། དང་པོ་དེ་ལ་ཡ་དགའ་ལྡན་ཁྲི་པ་ད་དགའ་ལྡན་ཁྲི་པ་ད་བར་དུ་105འདུག་ཆགས་ད་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་རྗེ་རིན་པོ་ཆེ་ནི་རྗེས་ལ་ཡ་ད་ལོ་600ནང་ལོགས་ལ་ཡ་ཨ་ནི་ཁྲི་པ་105བྱུང་བསྡད་པ་འདི་ལོ་རྒྱུས་ནང་གསལ་བསྡད་ཀྱི་ཡོད་རེད་པ། བྱེད་དུས་ཙམ་པ་དང་པོ་དེ་མཁན་འདི་འདྲ་དེ་མཁན་རིན་པོ་ཆེ་འདི་ཅིག་གསུང་རོགས་གནང་། དང་པོ་དེ་དགའ་ལྡན་ཁྲི་ལ་ཕེབས་ཡག་ལ་ཡ་ཅིག་སློབ་སྦྱོང་གི་ཐོག་ནས་རེད། ཨ་ནི་བསོད་ནམས་དང་མང་པོ་ཅིག་གི་རྒྱབ་འཁྱོག་དགོས་ཀྱི་ཡོད་རེད་པ། འདི་འདྲའི་ཐོག་ནས་ཅིག་ཤེས་ཡོན་རང་གི་ཐོག་ནས་འགྲིམ་ཡག་དེ་ག་རེ་ག་རེ་འགྲིམ་དགོས་ཀྱི་ཡོད་རེད་ལོ། ལགས་བཀྲ་ཤིས་དབང་ཕྱུག་ལགས། འཚམས་འདྲི་ཞུ་ཡ་དང་། ཡིན་ལགས་རེད། ད་དགའ་ལྡན་ཁྲི་པ་དེ་ད་ལྟ་བའི་ད་ལྟ་ཕྱི་ལོ་1409འི་ལོ་ལ་ཞེ་ས་བསྟན་པའི་གསལ་བྱེད་གངས་ཅན་ཤིང་རྟ་ཆེན་པོ་རིགས་གསུམ་གཅིག་སྒྲིལ་གྱི་ད་ངོ་བོ་རྗེ་ཙོང་ཁ་པ་ཆེན་པོས་དགའ་ལྡན་དགོན་པ་ཕྱག་བཏབ་ནས་ཨ་ནི་ད་རྗེ་རིན་པོ་ཆེ་རང་གིས་དགའ་ལྡན་ཁྲི་ལ་བཞུགས་རྗེས་ཨ་ནི་འདུག་སེ་གནང་བ་རེད། འདི་ནས་ད་རྗེ་རིན་པོ་ཆེ་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་ནས། འདི་ནས་ད་རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདའ་ཁ་ཨ་ནི་དོན་གྱི་ད་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་ད་མང་པོ་ཡོད་པའི་ནང་ནས་ད་ལྟ་རྗེ་དར་མ་རིན་ཆེན་ལ་ད་དོན་གྱི་རྒྱལ་ཚབ་ཏུ་དབང་བསྐུར་ནས། འདི་ནས་ད་རྗེ་རིན་པོ་ཆེ་དགོངས་པ་གཞན་དོན་གཤེགས་ནས་རྗེ་གི་སྲས་ཀྱི་ཐུ་བོ་འདུལ་འཛིན་གྲགས་པ་རྒྱལ་མཚན་རེད། གནས་བརྟན་རིན་ཆེན་རྒྱལ་མཚན་རེད། མཁས་གྲུབ་རྗེ་ལ་སོགས་པས་ད་གསོལ་བ་བཏབ་ནས། དེ་ནས་ད་དགའ་ལྡན་ཁྲི་པ་གཉིས་པ་དང་ད་རྗེ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དང་པོ་དེ་རྒྱལ་ཚབ་དར་མ་རིན་ཆེན་འདུག་སེ་ཕེབས་པ་རེད་བ། རྒྱལ་ཚབ་དར་མ་རིན་ཆེན་ཕེབས་པ་རེད། འདི་ནས་མར་བྱས་བྱས་ནས་ད་དགའ་ལྡན་ཁྲི་པ་ད་རིམ་པར་བྱོན་ནས་ད་ད་ལྟའི་བར་དུ་དགའ་ལྡན་ཁྲི་པ་ད་ཁྲི་ཐོག་105བར་དུ་འདུག་སེ་ཕེབས་བྱས་ཟམ་མ་ཆད་པ་འདུག་བྱུང་བསྡད་ཡོད་རེད། ད་དགའ་ལྡན་ཁྲི་པ་ཕེབས་ཡག་དེ་ད་རྩ་བའི་རྗེ་རིན་པོ་ཆེ་སྐུ་དུས་ནས་མར་ཡང་དགའ་ལྡན་ཁྲི་པ་ཕེབས་ཡག་གི་ད་རིམ་པ་གཅིག་བྱས། འདི་ལ་ད་ཡང་འཕོ་འགྱུར་འགྲོ་བ་དང་དེ་གནས་སྟངས་འགྱུར་བ་འགྲོ་བ་ག་ལ་གང་འཚམ་བྱུང་བསྡད་ཡོད་རེད། འདི་ནས་ད་རྒྱ་གར་ནང་ལ་ཡང་ད་ཡང་59འི་རྗེས་སུ་དེ་རྒྱ་གར་ལ་ཚུར་བཙན་བྱོལ་དུ་ཕེབས་ནས་བྱས་ནས་ད་ཐོག་མ་སྦག་ས་རེད། འདི་ནས་དེ་གཞིས་ཆགས་ལ་ཡང་གདན་ས་ཁག་བཞི་སྤོས་ནས། འདི་ནས་ད་དགའ་ལྡན་ཁྲི་པ་ཕེབས་སྟངས་ཀྱི་རིམ་པ་འདི་གའི་དེ་འགྱུར་བ་འགྲོ་བ་ག་ལ་གང་འཚམ་འདུག་ཕྱིན་བསྡད་ཡོད་རེད། ད་ད་ལྟའི་སྐབས་ལ་བྱས་པ་ཡིན་ན་ནི་ད་དགའ་ལྡན་ཁྲི་པ་ཕེབས་ཡག་འགྲོ་བ་དེ་གཙོ་བོ་འགྲོ་བ་དེ་ད་རྩ་བའི་སྔས་མ་བོད་ཀྱི་ཕེབས་ཡག་གི་ད་གནས་སྟངས་གཞི་བཞག་གི་ཐོག་ལ་ད་ཡང་ད་ལྟའི་གི་དུས་བསྟུན་གྱི་ད་ལྟ་ལེགས་བཅོས་དང་ཡང་འགྲོ་སྟངས་ག་ལ་གང་འཚམ་ཅིག་ད་ལྟ་གསར་པ་འདུག་ཆགས་བསྡད་ཡོད་རེད། རྩ་བའི་ད་ལྟ་དགའ་ལྡན་ཁྲི་པ་དེ་ད་སྔས་མ་ནས་འགྲོ་སྟངས་དེ་ད་གཙོ་བོ་གདན་ས་གྲྭ་ཚང་སོ་སོའི་ནང་སློབ་གཉེར་ལོ་20ལྷག་ཙམ་གནང་། འདི་ནས་ད་རྒྱུད་སྟོད་དང་རྒྱུད་སྨད་གང་རུང་ལ་ཡ་ཞུགས་ནས་ཆོས་ཐོག་འགྲིམ། ཨ་ནི་རྒྱུད་ལ་ཡ་ཞུགས་བྱས་སྔགས་འཆད་ཉན་གནང་། ཨ་ནི་ད་ག་ནང་བཞིན་སྔགས་ཀྱི་འགྲེལ་པ་ཞེ་དྲག་གཙོ་བོར་བྱས་པའི་ད་ཅིག་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཅིག་ད་ཅིག་འཆད་ཉན་ཞུ་དགོས་མང་པོ་ཅིག་ཡོད་རེད། འདི་གའི་དེ་ཞུས། ཨ་ནི་འདི་ནས་རིམ་པས་ད་རྒྱུད་ལ་སྔགས་ཀྱི་ད་རྩོད་རྒྱུགས་འདི་གའི་དེ་གནང་། ཨ་ནི་འདིའི་གཞུག་ལ་རྒྱུད་ལ་ཡང་དགེ་བསྐོས་གནང་། འདི་འདྲའི་བཅས་བྱས་ནས་ད་གནས་རིམ་འདི་འདྲའི་གི་བར་དུ་ཕེབས་ཚར་བ་བྱས། འདི་ནས་ད་འདི་འདྲའི་གི་གནས་རིམ་ཕེབས་ཚར་མཁན་ནང་ལོགས་ནས་ད་དགེ་བཤེས་ཅིག་ཕྱག་དཔེ་དྲག་ག་དང་ཨ་ནི་ཅིག་ད་ཅིག་ ག་སོར་ད་བརྒྱུད་པའི་བླ་མ་དབུ་མཛད་ཕེབས་ཡག་གི་ད་འདུག་བྱས་བྱས་ནས་ཕྱག་སྲོལ་ད་དེ་གས་དེ་སྔ་མོ་བོད་རང་ནས་ཡོད་བསྡད་ཀྱི་རེད། ད་རྒྱ་གར་ལ་ཡིན་ན་ད་ལྟ་འདིའི་སྒང་ལ་ཡ་ད་ཅིག་རྒྱུད་གྲྭ་སོ་སོ་ནས་ཅིག་དགེ་བསྐོས་ཐོན་ཚར་བ། སྔགས་དམ་འཇོག་གནང་ཟིན་པ་འདི་འདྲའི་གི་དགེ་བཤེས་མཚན་ཐོ་རྒན་གཞོན་བྱས་བྱས་ནས་གང་ཡོད་པ་དེ་ད་རྒྱུད་གྲྭ་སོ་སོ་ནས་རྒྱུད་གྲྭ་སྨད་སྟོད་སོ་སོ་ནས་དགེ་བཤེས་ཅིག་འདེམས་སྒྲུག་བྱས་བྱས་ནས་དེ་ནས་དགེ་བཤེས་རྒན་གཞོན་གྱི་མཚན་ཐོ་འདི་བྱས་བྱས་ནས་འོས་གཞི་བཟོས་བྱས་བྱས་ནས་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ལ་ཚུར་འདུག་ཟེར་ནས་སླེབས་ཡོང་རེད། ཨ་ནི་དགའ་ལྡན་ཁྲི་ཐོག་སྒང་ལ་ད་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ལས་ཁུངས་དང་དགའ་ལྡན་ཁྲི་ཐོག་སྒང་ལ་འདུག་ཟེར་ནས་སླེབས་ཀྱི་ཡོད་རེད། དེ་ནས་དགའ་ལྡན་ཁྲི་ཐོག་སྒང་ནས་ད་གཙོ་བོ་ད་ལྟ་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་སྔོན་ལ་འདུག་བྱས་བྱས་ནས་འོས་གཞི་དེ་གའི་དེ་ཕུལ། འདི་མཉམ་དུ་ལོ་རྒྱུས་ཡོད་རེད། དེ་གའི་དེ་ཕུལ། ཨ་ནི་རྒྱུགས་སྤྲོད་ཀྱི་བརྒྱ་ཆ་གི་གནས་རིམ་དེ་གའི་འདུག་སེ་ཡོད་རེད། དེ་གའི་དེ་ཕུལ། འདི་ཕུལ་ཟིན་ནས་འདིའི་མཇུག་ལ་ནི་དགའ་ལྡན་ཁྲི་རིན་པོ་ཆེར་ཕུལ། དགའ་ལྡན་ཁྲི་རིན་པོ་ཆེར་ཕུལ་ནས་ཨ་ནི་ད་ཆོས་རྗེ་རྣམ་པ་གསུམ་གྱིས་ད་ཁྲི་ཡབ་སྲས་གསུམ་གྱིས་འདི་ཅིག་འོས་པ་དེ་འདྲའི་གཅིག་གཉིས་ཅིག་ལ་ཡ་དེ་མཚན་རྟགས་འདུག་བྱས་བྱས་ནས་བསྐྱོན་གནང་གི་རེད། ཨ་ནི་འདི་གནང་ཟིན་པ་དེ་ཨ་ནི་མཐའ་མ་དེ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བྱས། ཨ་ནི་འདི་ནས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡེ་ཤེས་དབྱིངས་དཔྱད་ཀྱི་ད་བླ་མ་དབུ་མཛད་ཀྱི་ཕྱག་རྟགས་འདུག་སེ་ཕེབས་ཡོང་གི་རེད། ད་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས་ཚར་སོང་ན་བླ་མ་དབུ་མཛད་ཁྲི་འདོན་གནང་བྱས་བྱས་ནས་ཨ་ནི་འདི་ནས་ད་དགའ་ལྡན་ཁྲི་པའི་ལམ་ཁ་ལ་ཡང་དངོས་སུ་ཞུགས་པ་བཟོ་འདྲ་བྱས་བྱས། ཨ་ནི་འདི་ནས་བརྒྱུད་པའི་མཁན་པོ་བླ་མ་དབུ་མཛད་ལོ་གསུམ། བརྒྱུད་པའི་མཁན་པོ་ལོ་གསུམ། ཨ་ནི་འདི་ནས་ད་ཡང་བརྒྱུད་པའི་མཁན་པོ་ལོ་གསུམ་འཁྱོལ་ནས་ད་མཁན་ཟུར་ལོ་མང་པོ་བཞུགས་དགོས་རེད། ཨ་ནི་འདི་ནས་ཡང་མཁན་ཟུར་ད་ཅིག་བགྲེས་གཞོན་གཞི་བཟུང་གིས་ཨ་ནི་ད་ལྟ་ཤར་བྱང་གི་ཆོས་རྗེ་གང་རུང་གི་ད་འོས་གཞི་ལ་ཕུལ་བྱས་བྱས་ནས་ཨ་ནི་ཤར་བྱང་གི་ཆོས་རྗེ་གང་རུང་འདུག་བྱས་བྱས་ནས་ག་སོར་ད་བཀའ་ཡི་ཕྱག་རྟགས་འདུག་སེ་གནང་། ཨ་ནི་འདི་ནས་ཆོས་རྗེ་བྱས། ཨ་ནི་འདི་ནས་ད་ཆོས་རྗེ་ལ་ལོ་སྤྱིར་བཏང་བྱས་ན་ལོ་14་འདྲ་ཅིག་རེད་དུས་ཡུན། དེ་བྱས་བྱས་འདི་ཁོ་ཤར་བྱང་གི་ཆོས་རྗེ་རྒན་གཞོན་བྱས་བྱས་ནས་ཡར་ཁྲི་ལ་ཕེབས་དགོས་དུས་ཙང་ལོ་14་ཙམ་ཅིག་བཞུགས་དགོས་ཡ་འདྲ་ཅིག་འདུག་སེ་ཡོད་རེད། ཡང་ཁྲི་པ་ཁ་ཤས་ད་ཡང་དགུང་ལོ་ཁྲི་ལོ་བདུན་ཆ་ཚང་བཞུགས་མ་ཐུབ་པ་ཡིན་ན་ཨ་ནི་འདི་འདྲའི་རྐྱེན་པས་ཡང་ཆོས་རྗེ་དེ་ལོ་ཉུང་དུ་འགྲོ་ཡ་འདི་འདྲའི་འདུག་སེ། ཨ་ནི་ཆོས་རྗེ་འདུག་སེ་ཕེབས། དགའ་ལྡན་ད་ལྟ་ཆོས་རྗེར་ཕེབས་པའི་སྐབས་ལ་བྱང་རྩེ་ཆོས་རྗེ་ཡིན་ན་བྱང་རྩེ་གྲྭ་ཚང་ལ་ཁྲི་འདོན་གནང་དགོས་རེད། ཤར་རྩེ་ཆོས་རྗེ་ཡིན་ན་ཤར་རྩེ་གྲྭ་ཚང་ཆོས་རྗེ་ཁྲི་འདོན་གནང་དགོས་རེད། ཨ་ནི་དབྱར་གནས་སྐབས་ལ་ཤར་བྱང་གྲྭ་ཚང་སོ་སོ་ལ་ལམ་རིམ་འཆད་ཉན་དེ་གའི་དེ་འདུག་སེ་གནང་དགོས་རེད། ཨ་ནི་འདི་ནས་ད་ཆོས་རྗེ་བགྲེས་པ་དེ་ལ་ཨ་ནི་རྩ་བའི་འོས་གཞི་བཏང་དུས་དགའ་ལྡན་ཁྲི་ཐོག་སྒང་ནས་ཆོས་རྗེ་གཉིས་ཀའི་གི་འོས་གཞི་འདུག་སེ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འདུག་སེ་ཕུལ་གི་རེད། མཚན་སྙན་ཞུ་དང་ལོ་རྒྱུས་བྱས་པ། ཨ་ནི་འདུག་བྱས་བྱས་ནས་ད་ཕྱག་རྟགས་ཕེབས་ཡ་འདྲ་བོ་དེ་ཆོས་རྗེ་རྒན་པ་ལ་ཡ་བགྲེས་པ་ལ་ཡ་འདུག་སེ་བྱས་ཕྱག་རྟགས་འདུག་སེ་ཕེབས་བྱས། ཨ་ནི་འདི་ནས་ད་དགའ་ལྡན་ཁྲི་པའི་ཕྱག་རྟགས་ཕེབས་སོང་ན་ཨ་ནི་དགའ་ལྡན་ཚོགས་ཆེན་ལ་ཡ་ད་གདན་ས་ཆེན་པོ་དགའ་ལྡན་རྗེ་རིན་པོ་ཆེ་རང་གི་གདན་ས་ལ་ཡ་ཁྲི་འདོན་འདུག་སེ་གནང་བྱས། ད་དགའ་ལྡན་ཁྲི་ལ་ཕེབས་སྟངས་འདྲ་བོ་རིམ་པ་འདྲ་བོ་དེ་འདི་འདྲ་འདྲ་ཞིག་རེད་ལགས། ད་ལྟ་མཁན་རིན་པོ་ཆེ་འདི་དཔེར་ན་ཆོས་རྗེ་རྣམ་པ་གཉིས། ད་ལྟ་ཆོས་རྗེ་རྣམ་པ་གཉིས་ཀྱིས་ད་རིམ་པ་ཟེར་དགོས་རེད། འོས་གཞི་ནང་ལོགས་ལ་ཡ་ཞུགས་ཡས་ཀྱི་ཆེད་དུ་ད་དཔེར་ན་ད་ལྟ་རྒྱུད་གྲྭ་སྟོད་སྨད་གཉིས་ནས་བླ་མ་དབུ་མཛད་དང་དགེ་བསྐོས་ཐོན་ཟིན་པ་དེ་གས་དེ་དགེ་བཤེས་ད་ཁོ་རང་ཚོ་དེ་གས་དེ་ཆོས་རྗེ་ལ་ཡ་ཕེབས་ཡ་ད་ནང་ཁུག་ཟེར་དགོས་རེད། ད་བལ་ནང་ལ་ཡ་ཐོ་གཞུང་ནང་བསྡད་བསྡད་ཀྱི་རེད་པ་ལོ། ལགས་རེད། ད་དེ་གནད་འགག་ཆེ་ཡ་གཅིག་དེ་ད་ང་ཚོ་གདན་སའི་མཁན་པོ་ཡིན་ན་འདྲ། བརྒྱུད་པའི་བླ་མ་དབུ་མཛད་དང་ད་མཁན་པོ་ཨ་ནི་འདི་མ་ཆོས་རྗེ་ཕེབས་ཡག་གི་རིམ་པ་ཅིག་ཡོད་ར། དེ་དེ་ཚོའི་སྐོར་དེ་ད་སྔ་མ་ནས་ད་ཅིག་སྒྲིག་འཛུགས་འགྲོ་སྟངས་ཡག་པོ་ཞེ་པོ་ཅིག་ཡོད་ར། འགྲོ་སྟངས་ཡག་པོ་ཞིག་རྩ་བའི་ད་ནང་ང་ཚོ་ཁ་རྒྱུན་ལ་ཡ་ཕ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲིར་བདག་པོ་མེད་ཟེར། དེ་ཡི་ད་དམངས་ཁྲོད་ཀྱི་ཅིག་གསུང་རྒྱུན་ད་ལྟ་ནམ་རྒྱུན་བཤད་རྒྱུན་ཅིག་ཡོད་ར། དེ་དོན་དག་ད་རང་རེད། ཅིག་དགའ་ལྡན་ཁྲི་ལ་ཕེབས་མཁན་དེ་ལ་ཡ་དེ་ཅིག་ག་རེ་ཟེར་རེད། ཅིག་ག་རེ་ཟེར་ད་སོ་སོའི་གི་ཅིག་མི་རིགས་དང་རྒྱལ་ཁབ་དང་ད་ནང་བཞིན་གྱི་ཅིག་ཡང་སྔོན་མའི་གི་ཅིག་ཡང་མཚན་གནས་ཡོད་པའི་བཟོ་འདྲ་བོ་དང་རྒྱུ་ནོར་སྟོབས་ཆེ་ཆུང་འདྲ་བོ་དང་འདི་འདྲའི་གི་ཅིག་གནས་སྟངས་ཐོག་ནས་ཕེབས་པ་རྩ་བ་ཉིད་ནས་ཆགས་པ་མ་རེད། ད་དེ་ཕ་མའི་བུ་ལ་ཡོན་ཏན་ཡོད་ན་ཟེར་ནས་ད་སོ་སོའི་གི་རྨང་གཞི། ད་གིན་ཞུས་པ་གཞིར་བཟུང་གིས་ད་ལྟ་ང་ཚོ་གདན་ས་གཙོ་བོ་གདན་ས་གསུམ་ནང་ལོགས་ལ་ད་སློབ་གཉེར་ལོ་20་ལྷག་ཙམ་གནང་བྱས། འདི་ནས་ད་གདན་ས་གསུམ་ནང་དགེ་ལུགས་ད་དེང་སང་ཡིན་ན་དགེ་ལུགས་རྒྱུགས་སྤྲོད་ཆ་ཚང་ཐོན་དགོས་རེད། ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོའི་དམ་བཅའ་བཞག་དགོས་རེད། འདི་ནས་ད་རྒྱུད་ལ་ཆོས་ཐོག་སྐོར་ཅིག་ད་གིན་ཞུས་པ་གཞིར་བཟུང་འདུག་སེ་རེད། ཕྱོགས་གཅིག་ལ། གཉིས་པ་དེ་ལ་འོས་གཞི་དེ་ད་ད་ལྟ་གདན་སའི་གི་མཁན་པོ་ཡིན་ན་འདྲ། བརྒྱུད་པའི་གི་མཁན་བླ་ཡིན་ན། འོས་གཞི་དེ་གདན་ས་གྲྭ་ཚང་སོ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 ་གིས་བཟོས་ཡོང་གི་རེད། འོས་གཞི་དེ། དེའི་ནང་ལོགས་ཀྱི་ད་ཅིག་རྩེ་ཕུད་འདེམས་སྒྲུག་བྱེད་ཀྱི་ན་འདྲ། ཨ་ནི་ཅིག་ག་འདྲ་ཅིག་འདི་བྱས་ན་ད་ང་ཚོ་དཔེར་ན་གདན་ས་ཁག་ཡིན་ན་དེང་སང་གནས་སྟངས་འདྲ་བྱས་པ་ཡིན་ན་གདན་ས་ཁག་གི་མཁན་པོའི་འོས་གཞི་དེ་ གྲྭ་མང་གི་འོས་འདེམས་རང་བྱེད་དགོས་རེད། གྲྭ་མང་གི་འོས་འདེམས་རང་དགེ་བཤེས་ལྷ་རམས་པ་ཐོན་ཟིན་པ་བྱས། ཨ་ནི་དེ་ཡང་ཅིག་ད་ལོ་ལྷ་རམས་ཐོན་པ་ཡིན་ན་ད་ལོ་ལམ་སང་འོས་གཞི་ནང་བཏང་མ་རེད། ཡང་ཁོ་ལྷ་རམས་ཐོན་ནས་རྒྱུད་ལ་ཆོས་ཐོག་འགྲིམ་ཡ་དང་འདི་བར་དུ་དེ་ཅིག་གྲྭ་ཚང་སོ་སོའི་ནང་སྔགས་ཀྱི་འཆད་ཉན་གནང་ཡ་ལོ་གསུམ་ཙམ་གནང་དགོས་ཀྱི་རེད། འདི་བྱས་བྱས་ནས་ལམ་སང་མཁན་པོའི་འོས་གཞི་བཏང་མ་རེད། ད་གྲྭ་ཚང་སོ་སོའི་ནང་མཁན་པོ་ག་ས་ལྷ་རམས་པའི་རྒན་གཞོན་གྱི་རིམ་པ་ཅིག་ཡོད་ར། འདི་གཞི་བཟུང་གི་འོས་གཞི་བཟོས་ཡོང་། གྲྭ་མང་འོས་འདེམས་ནང་བྱས་བྱས་ནས་གྲྭ་མང་འོས་འདེམས་བྱས་བཞག་པའི་ད་འོས་གཞི་དེ་ཨ་ནི་དགའ་ལྡན་ཁྲི་ཐོག་སྒང་ལ་ཕུལ། ཨ་ནི་དེ་ནས་ཆོས་རྗེ་རྣམ་པ་གཉིས་ཁྲི་རིན་པོ་ཆེ་འདུག་ཅེས་སྐྱབས་མགོན་རིན་པོ་ཆེ་ཕུལ་ཡ་བྱས་བྱས་ནས་ད། གཅིག་དེ་ད་གྲྭ་ཚང་སོ་སོ་རང་གིས་འགན་འཁྱེར་དགོས་ཡ་གཅིག་དང་འགན་འཁྱེར་དགོས་པ་རེད། དེ་གྲྭ་མང་རང་གིས་འོས་འདེམས་བྱས་བྱས་ནས་དེ་ཡིན་དུས་དེ་ཡང་ལམ་ལུགས་ད་དམངས་གཙོ་འགྲོ་ལུགས་དང་མཐུན་པ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། གཅིག་ལ། གཉིས་པ་དེ་ལ་ད་ལྟ་གྲྭ་མང་གིས་འོས་འདེམས་བྱས་བཞག་པ་དེ་ཡང་ཁ་ཐུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་མ་ཡིན་པ། ཆོས་རྗེ་རྣམ་པ་གཉིས་དང་ཁྲི་རིན་པོ་ཆེ་བརྒྱུད་ནས་བྱས། འདི་ནས་ཡ། ད་འདི་ཡང་འགྲོ་སྟངས་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཕྱོགས་གཅིག་ནས་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ཡིན་ན་ཡང་ཨ་ནི་ཅིག་གདན་ས་གྲྭ་ཚང་སོ་སོའི་མཁན་པོའི་འོས་གཞི་ཡིན་ན་འདྲ། འདི་པའི་བླ་མ་དབུ་མཛད་འོས་གཞི་ཡིན་ན་འདི་གའི་དེ་ཆོས་རྗེ་རྣམ་པ་གཉིས་བརྒྱུད་ནས་མཐའ་མ་དེ་ཁྲི་རིན་པོ་ཆེ་གིས་མར་ཕྱག་རྟགས་གནང་ཡ་བཟོ་འདྲ་ཅིག་དེ་བྱས་བྱས་ནས་ད་ལྟ་ནས་ད་སྔོན་འགྲོའི་ཚུལ་འགྲོ་སྟངས་འདི་གའི་དེ་དཔེ་མི་སྲིད་ཡག་པོ་རེད། དེ་གཅིག་རེད། གཉིས་པ་དེ་ལ་ཡ་ད་ལྟ། ད་ཅིག་སོ་སོ་གི་ཕན་ཡོན་ཡོད་པའི་ཐོག་ལ་ཡ་ད་ལྟ་བརྒྱུད་རིམ་འདི་གའི་དེ་འགྲོ་དགོས་པའི་ཐོག་ལ་ད་ཅིག་དེ་གའི་དེ་ཤེས་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ད་དགའ་ལྡན་ཁྲི་ལ་ཕེབས་ཟེར་དེ་རྗེ་རིན་པོ་ཆེའི་སྐུ་ཚབ་རེད། རི་བོ་དགེ་ལྡན་པའི་ད་ཆོས་བརྒྱུད་སྤྱི་ཡི་གི་ད་བསྟན་བདག་རུ་ཆགས་བསྡད་དུས་དེ་བསོད་བདེ་བསོད་ནམས་ཅིག་དང་ལས་དང་སྨོན་ལམ་དམིགས་བསལ་གྱི་མེད་པ་ཅིག་གིས་འདི་འདྲའི་ཕེབས་ཐུབ་རྩ་བ་ནས་ཡོད་མ་རེད། དཔེར་ན་ད་ལྟ་དགའ་ལྡན་ཁྲི་པ་ཁྲི་ཐོག་105་པ། ཟླ་བ་གསུམ་ཙམ་སྔོན་ལ་ད་ལྟ་སྦེང་ལོར་ལ་ཡ་ད་ལྟ་རིན་པོ་ཆེ་སྐུ་གཟུགས་སྙུང་གཞིའི་ཚུལ་བསྟན་ནས་ང་ཕ་གི་ལ་ཆེད་མངགས་བཅར་བ་ཡིན། དེ་བཅར་དུས་དེ་ངས་ད་ལྟ་རིན་པོ་ཆེ་ལ་ཡ་རིན་པོ་ཆེ་དགའ་ལྡན་ཁྲི་ལ་ཡ་ཕེབས་རོགས་གནང་ཅེས་ངས་གསོལ་འདེབས་ཞུས་བྱས་ཐུགས་བསྐྱེད་འདུག་སེ་གནང་རོགས་གནང་ཞུས་པ་ཡིན། རིན་པོ་ཆེ་དེ་དུས་དེ་གསུངས་སོང་། དབུ་གཏུག་གཏུག་བྱས་ཕྱག་དེ་དབུ་ལ་ཡ་བྱུག་བྱུག་གནང་དེ་གཏུག་བྱས་བྱས་ནས་དགའ་ལྡན་ཁྲི་ལ་ཕེབས་པ་ལ་བསོད་བདེ་བསོད་ནམས་དགོས་རེད་ད། དཔྲལ་ཀོ་དགོས་རེད་ད། དེ་མིན་ན་ཕེབས་ཡ་ཡོད་མ་རེད་ད་ཟེར་རིན་པོ་ཆེ་འདི་གསུངས་སོང་། བྱས་བྱས་ནས་ད་དེ་དོན་དག་ད་རང་རེད་བ། བྱས་ཙང་འདི་ཡ་ཡི་འདི་ཅིག་ལ་ཕེབས་པ་ལ་ཡ་ཅིག་སྔོན་གྱི་ད་ཐུགས་བསྐྱེད་སྨོན་ལམ་དང་བསོད་ནམས་ཅིག་ལས་དང་སྨོན་ལམ་དམིགས་བསལ་ཅིག་མེད་ན་དེ་འདྲའི་ཕེབས་ཐུབ་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། འདི་ལྟ་ཅིག་དགའ་ལྡན་ཁྲི་པ་ཡིན་ན་འདྲ། ཆོས་རྗེ་ཡིན་ན་འདྲ། རྒྱུད་པའི་མཁན་བླ་ནས་ཡར་བྱས་བྱས་པའི་འདི་ཚོའི་རིགས་དེ། འདི་འདྲའི་གི་ཅིག་འགྲོ་སྟངས་རྩ་བ་ཉིད་ནས། ད་དེང་སང་ཅིག་འདི་ཚོའི་རིགས་དེ་ཡང་ཅིག་སྟབས་བདེ་བོ་ཅིག་དང་འོག་ནས་ཡར་ཅིག་གཡོ་སྒྱུ་བྱས་བྱས་ནས་ཡར་ཕེབས་ཡ་བཟོ་འདྲ་ཅིག་རེ་ཟུང་ཅིག་བཀའ་མོལ་འདི་གསུངས་ཏེ། འདི་ཚོའི་རིགས་དེ་ད་ཕྱོགས་གཅིག་ནས་ཅིག་ང་ཚོའི་ལས་རྒྱུ་འབྲས་ཟེར་ནང་ཆོས་འགྲོ་སྟངས་ཅིག་ཡོད་རེད་བ། ལས་དང་བསོད་ནམས་དམིགས་བསལ་གྱི་ཅིག་ད་འདྲ་ཡོད་པ་ཅིག་འདི་འདྲ་ཅིག་ཕེབས་དགོས་པ་འདི་ཚོའི་ཐོག་ལ། ཅིག་ཏག་ཏག་ཅིག་དགོངས་པ་མ་བཞེས་པ་དང་ནང་ཆོས་སྤྱི་ཡི་འགྲོ་སྟངས་འདི་གའི་དེ་ཞེ་དྲག་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་ད་ཅིག་ཅིག་བྱས་བཞག་པ་ནི་ལམ་སང་ཡར་སླེབས་ཐུབ་ཡོད་པའི་བཟོ་འདྲ་ཅིག་འདི་འདྲའི་གོ་ངེས་རིགས་ཅིག་འདུག་གཅིག་འདུག་གཉིས་པ་དེ་ད་ལྟ་བརྒྱུད་རིམ་འདི་འདྲའི་ཅིག་ཐོག་ནས་ཡར་འདི་འདྲ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡེ་ཤེས་དབྱིངས་གཅིག་གི་དེ་ནན་ཏན་བྱས་བྱས་ནས་ད་ཕྱག་རྟགས་འདུག་སེ་གནང་ཡོང་ག་རེད་མ་གཏོགས་ཅིག་གཞན་པ་འདི་འདྲའི་ཅིག་ཡར་ཞུ་ཡིག་བྱས་བྱས་ནས་འདི་འདྲའི་གི་གནང་ཡ་ཅིག་ཡོད་མ་རེད་ལ། ཕྱོགས་གཅིག་ནས་ད་ང་རང་ཚོ་བོད་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་བ་ཐམས་ཅད་མཁྱེན་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ང་ཚོས་གི་ཚང་ད་ཅིག་ཞལ་ནས་གསུང་དགོས་པ་རེད། འདི་འདྲའི་ཅིག་ང་ཚོའི་ཐུགས་ལ་བཅངས་ནས་ཡང་སྐབས་རེ་ཡང་ཅིག་འོག་ནས་ཡང་ཅིག་ཞུ་ཡིག་བྱས་བྱས་ནས་ཕལ་ཆེར་ཡང་ཅིག་ཡང་ཕྱག་རྟགས་དེ་འདི་འདྲའི་ཅིག་ཕེབས་ཀྱི་མེད་འགྲོ་ཟེར་ནས་ཅིག་གསུང་མཁན་ཚོས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་ཅིག་ང་ཚོའི་སེམས་ནང་ལ་ཉར་སྟངས་ཅིག་དང་སྐྱབས་མགོན་རིན་པོ་ཆེ་གུས་བརྩི་ཞུ་སྟངས་དང་ལྟ་སྟངས་འདི་གའི་དེ་ཏག་ཏག་ཅིག་ཨ་ཡོད་བསམ་བསམ་འདྲ་ཅིག་འོག་ནས་ཡང་ཅིག་ཞུ་ཡིག་བྱས་བྱས་ནས་འདི་འདྲའི་ཐོག་ནས་ཅིག་གནང་བྱས་པའི་བཟོ་འདྲ་ཅིག་འདི་འདྲའི་རྩ་བ་ཉིད་ནས་མ་རེད། འདི་ཚོའི་རིགས་དེ་སྔོན་ཆད་རང་ངོས་ནས་ཡིན་པའི་ད་དོན་ལ་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་རེད། ང་རང་ཚོ་ཐུན་མིན་གདུལ་བྱ་གནང་མ་ཕེབས་ཡོད་ན་ད་དངོས་གནས་དྲང་གནས་ཀྱི་ཅིག་ད་ལྟའི་གི་འཛམ་བུ་གླིང་སྤྱིའི་གནས་སྟངས། ཨ་ནི་ནང་ཆོས་སྤྱིའི་གི་འགྲོ་སྟངས། ཨ་ནི་ལྷག་པར་དུ་ཡང་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡང་ད་ལྟའི་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་མཁྱེན་རྒྱ་ཆེ་བ་ཅིག་ད་ངོས་འཛིན་སུ་ཅིག་པའི་ཞུ་ཡ་ཅིག་ཡོད་པ་ཅིག་ངས་ཡིན་ན་རྒྱུན་ནས་མཐོང་གི་མེད། ཅིག་ད་ངེས་མེད་ཀྱི་ཅིག་ད་ག་སོ་རེད་ག་ཅིག་ད་དེ་ན་བོད་ཀྱི་ཆོས་བརྒྱུད་ཡིན་ན་ཆོས་བརྒྱུད་ཡོངས་རྫོགས་ཀྱི་ད་གང་ལྟར་ཅིག་དབང་ལུང་མན་ངག་དང་དེ་གའི་དེ་ཅིག་གསན། ཨ་ནི་བླ་ཆེན་དམ་པ་ཐུགས་དེ་འདྲའི་ཐོག་ལ་གསན་བསམ་གནང་བྱས་བྱས་ནས་ཆོས་བརྒྱུད་ཚང་མའི་གི་ད་ལྟ་དུས་ཚོད་ཐོག་ལ་ཧ་ཅང་གི་ད་ང་ཚོ་ཐུན་མིན་གདུལ་བྱ་གནང་བྱས་ན་མཁྱེན་རྒྱ་ཆེན་པོ། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱིའི་གི་འགྲོ་སྟངས་གནས་སྟངས་ཚན་རིག་གཙོས་པའི་དེ་འདྲའི་གི་ད་གནས་སྟངས་ཐོག་ལ་ཡིན་ན་འདྲ། ཨ་ནི་བོད་ཀྱི་ཅིག་ཆོས་སྲིད་ཐོག་ལ་ཡ་ད་གང་ལྟར་ཐུགས་འགན་བཞེས་པའི་ཐུགས་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་ཅིག་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཅིག་ཡོད་པ་ཅིག་ངའི་ངོས་ནས་ཁྱོན་ནས་ངོས་འཛིན་ཞུ་ཐུབ་མི་འདུག་དེ་ལྟར་འདི་འདྲའི་ཅིག་ཐོག་ནས་ད་ང་ཚོ་ཐུན་མིན་གདུལ་བྱ་སྣང་ངོར་བྱས་པ་ཡིན་ན་འདི་འདྲའི་ཅིག་རེད་ལ། ཨ་ནི་ངེས་པ་དོན་ན་སྤྱན་རས་གཟིགས་ང་རང་ཚོའི་དེ་རེད། ཨ་ནི་འདི་འདྲའི་ཅིག་གི་ད་ཅིག་ཕྱག་རྟགས་ཅིག་ནང་མར་ཕེབས་ཡོང་དུས་ཙང་ལ་ཡ་དེ་བ་གཞན་པ་ཅིག་གིས་ཅིག་ཡར་ཞུ་ཡུལ་བྱས་བྱས་ནས་ཅིག་མ་གཏོགས་སྐུ་མདུན་རང་གིས་ཅིག་ནན་ཏན་ཏིག་ཏིག་ཟེར་གྱི་མེད་པའི་བཟོ་འདྲ་ཅིག་དང་དེ་ཅིག་མཁྱེན་གྱི་མེད་པའི་བཟོ་འདྲ་འདི་འདི་འདྲའི་དགོངས་པ་ཡིན་ན་ད་སྐུ་མདུན་ལ་ཡ་ལྟ་སྟངས་འདྲ་དེ་ག་འདྲ་ཅིག་ཡིན་ན་བསམ་ཡང་དོགས་པ་ནང་བཞིན་སླེབས་ཡོང་གི་འདུག་ཨོ་ཅིག་བྱས་ཙང་འདི་ཡིན་དུས་ཙང་ལ་ད་དགའ་ལྡན་ཁྲི་པ་ཕེབས་ཡག་གི་བླ་མ་དབུ་མཛད་ནས་བྱས་པ་ཅིག་གདན་ས་མཁན་པོ་ཕེབས་ཡག་འདི་གའི་དེ་ད་འགྲོ་སྟངས་འདྲ་བོ་དེ་གཅིག་དེ། གྲྭ་ཚང་སོ་སོའི་ནང་ནས་ད་འོས་གཞི་དེ་ང་ཚོས་འོས་གཞི་ཟེར་དུས་འོས་པ་ཅིག་ད་འོས་པ་ཅིག་རེད་བ། ད་འདི་ནི་ག་ཕྱག་རྟགས་གནང་ན་འགྲིག་གི་ཡོད་ཟེར་ཅིག་འདི་རེད་བ། འོས་གཞི་ཟེར་དུས་འདི་ད་དང་པོ་དེ་གཅིག་རེད་བ། གཉིས་པ་དེ་བརྒྱུད་རིམ་སྤུས་དག་པོ་ཞེ་ཅིག་ཏུ་འགྲོ་དགོས་འདུག་བ། གསུམ་པ་དེ་ད་མཐའ་མའི་གི་འདི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གི་དེ་ཕྱག་རྟགས་གནང་སྟངས་འདྲ་བ་དེ་འདི་འདྲ་ཅིག་རེད་བ། བྱས་ན་འདི་ཚོའི་རིགས་དེ་ང་ཚོ་ཏོག་ཙམ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཡང་འདི་ཚོའི་རིགས་དེ་གནས་ཚུལ་ཅིག་ཏག་ཏག་ཅིག་མ་མཁྱེན་པ་ཡིན་ན་ཡང་ཅིག་དེ་སྤྱི་ཚོགས་ནང་ལོགས་ལ་ཅིག་དེ་གནས་སྟངས་ཁྱད་མཚར་དེ་འདྲ་ཡོང་བསྡད་ཀྱི་འདུག་ད་ལྟ་ནང་ཆོས་སྤྱི་ཡི་གི་ད་ང་ཚོ་ལས་རྒྱུ་འབྲས་ཟེར་ཡ་དང་སོ་ཐར་སོ་ནམ་ཟེར་ཡ་ཅིག་འདི་འདྲ་ཅིག་མེད་པ་ཡིན་དེ་འདྲ་ཅིག་གང་ལ་སླེབས་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དེང་སང་འཛམ་བུ་གླིང་གི་ཆབ་སྲིད་ཀྱི་དཔེར་ན་དབུ་ཁྲིད་ད་ཅིག་དཔེར་ན་རྒྱ་མི་འདི་འདྲ་བོ་དང་ད་ད་ལྟ་ཅིག་དམག་གི་ཐོག་ལ་འདི་བྱས་བསྡད་མཁན་དཔེར་ན་ར་ཤི་ཡ་དང་འདི་ཚོ་ཡིན་ན་ད་ཁོ་ཕན་ཆད་ད་དེ་བས་ཕན་པ་རེད་དེ། ད་ལས་ཀ་བྱས་ཚང་མ་ལོ་དཔེ་ཧ་ཅང་གི་སྡིག་པ་ཆེན་པོ་འདི་ཡིན་དུས་ཙང་ལ་ཁོ་ཅིག་བསོད་ནམས་ཆེན་པོ་དགོས་ཡ་གང་ཡང་མི་འདུག་ད་ཁོ་རང་དེ་ཅིག་བསོད་ནམས་ཆེན་པོ་དགོས་ཡ་ས་ལ་སྡིག་པ་ཆེན་པོ་བསགས་ནས་དེ་སྐྱེས་བསྡད་པའི་བཟོ་འདྲ་ཅིག་རེད་བ། དབུ་ཁྲིད་ཅིག་རེད། ད་ང་ཚོའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་དེ་གས་དེ་འདི་འདྲའི་མ་རེད་བ། ལས་དང་སྨོན་ལམ་དམིགས་བསལ་ཅིག་མེད་ན་འདི་འདྲའི་སླེབས་ཐུབ་རྩ་བ་ཉིད་ནས་ཡོད་མ་རེད། ཅང་འདི་ཚོའི་རིགས་དེ་ང་ཚོས་ཤེས་དགོས་འདུག་ཤེས་དགོས་འདུག་འདི་མེད་པ་བྱས་ཡག་ཅིག་གཡོ་སྒྱུ་རུ་བྱས་བྱས་ནས་ཡག་ཅིག་སླེབས་ཡ་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། འདི་གས་དེ་ད་གནས་སྟངས་ཏག་ཏག་ཅིག་ནང་ཆོས་འགྲོ་སྟངས་འདི་གས་དེ་ཞེ་དྲག་གི་གནས་ཚད་མེད་པའི་དོན་རྣམ་པ་འདྲ་ཅིག་རེད་ལ། འདི་ནང་ལ་མཁན་རིན་པོ་ཆེ་ང་ད་ལྟ་དྲི་བ་མང་པོ་ཞིག་ཐུག་ཐུག་ཐུག་ཞིག་བཀའ་གནང་ན། ད་ལྟ་དཔེར་ན་བླ་མ་དབུ་མཛད་དང་མཁན་པོ་དགེ་བསྐོས་ད་ལྟ་དགའ་ལྡན་ཁྲི་ལ་ཡ་ཕེབས་མཁན་གྱི་འོས་གཞིའི་ཁོངས་གཏོགས་ལ་ད་འདི་བང་འདྲ་བོ་ཞིག་ནང་ལ་ཡ་སྒུག་བཞུགས་མཁན་ནང་ལོགས་ལ་རེད་ཅིག་ཟེར་བ་ད་གང་ལྟར་འོས་པ་འདི་འདྲ་འདི་ནང་ལོགས་ལ་ད་ལྟ་གདན་ས་ཁག་ནང་ལོགས་ལ་མི་གྲངས་འདྲ་བོ་ཞིག་རོབ་ཙམ་རེ་ཞིག་གསུངས་ན་ག་ཚོད་ཙམ་ཡོད་ན་ལ། ད་ལྟའི་ཆ་ལ། ད་ལྟ་བླ་མ་དབུ་མཛད་ད་འདི་ལྟ་ཞེ་དྲག་མང་པོ་རེད། དཔེ་ཆ་བཞག་ན་ད་ལྟ་ལྟོ་ཤང་ཅིག་ལ་དཔེར་ན་ང་ཚོ་ད་ཟླ་ཉིན་ལོ་ཆ་བཞག་ན་དགེ་བཤེས་ལྷ་རམས་ཐོན་མཁན་200་ལྷག་ཙམ་ཅིག་ཡོད་རེད། 200་ལྷག་ཙམ། ད་200་ལྷག་ཙམ་ཡོད་དུས་རྒྱུད་སྨད་ལ་100་ལྷག་ཙམ་ཅིག་ཡོད་རེད། རྒྱུད་སྟོད་ལ་100་ལྷག་ཙམ་ཡོད་རེད། ད་100་100་ཙམ་ཅིག་ཡོད་རེད། ཨ་ནི་ད་ཁོང་རྣམ་པ་ད་ད་ལྟ་རྒྱུད་ལ་ཆོས་ཐོག་ཟླ་ཉིན་དགེ་བཤེས་ཤར་ནས་ད་ལོ་འདུག་སེ་བསྐོས་ཡོད་རེད། ཨ་ནི་འདི་ནས་ད་རྒྱུད་ལ་ཆོས་ཐོག་བསྐོས་ནས་ད་ལྟ་ལོ་ད་ག་ལ་གང་འཚམ་ཅིག་ནས་ད་རྒྱུད་པའི་དེ་འཁྱེར་ཡོང་ར་ང་དམ་བཅའ། འདི་ནས་རྒྱུད་པའི་དགེ་བསྐོས་འཁྱེར་ཡོང་ར། རྒྱུད་པའི་དགེ་བསྐོས་འཁྱེར་ཡོང་རེད། ཡིན་ནའང་ད་ད་ལྟ་ད་ཅིག་རྒྱུད་ལ་ཆོས་ཐོག་བསྐོས་ནས་ད་དགེ་བཤེས་ཧ་ཅང་མང་པོ་ཡོད་དུས་ཙང་ན་ལམ་སང་ད་ལྟ་སྔགས་ཀྱི་དམ་བཅའ་བཞག་ཡ་དང་རྒྱུད་པའི་དགེ་བསྐོས་འཁྱེར་ཡ་དེ་ཏོག་ཙམ་ཁག་པོ་བྱེད་མེད་བསམ་གི་འདུག་ད་ལྟ་ཁ་ཤས་ནི་ད་ལོ་ཁོ་རང་གི་ལང་ཡ་ཁག་པོ་རེད་ཤག་བསམ་གི་འདུག་ད་སོ་སོ་གི་མཁྱེན་ཡོན་ཡིན་ན། བྱས་ན་རྒྱུད་པའི་རྒྱུད་ཀྱི་སྔགས་ཀྱི་དམ་བཅའ་དང་དགེ་བསྐོས་འདི་གི་དེ་མ་བཞག་པ་ཡིན་ན་ཡི་བླ་མ་དབུ་མཛད་འོས་གཞིར་འགྲོ་ས་ཡོད་མ་རེད། སྔགས་དམ་བཅའ་མ་བཞག་པ་ཡིན་ན། བྱས་ཙང་སྔགས་དམ་བཅའ་དེ་ལོ་ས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 ོ་ལ་རྒྱུད་གྲྭ་གཉིས་ཀ་ལ་ཡག་པོ་གྲངས་ཚད་གཏན་འབེབས་ཡོད་རེད། དེ་རེད་མ་གཏོགས་དེབ་གཅིག་ལ་དེ་འདྲའི་བཏང་ཡ་གལ་ཡོད་མ་རེད། ང་ཚོ་དགེ་ལུགས་རྒྱུགས་སྤྲོད་ཐོན་ནས་ད་ལྷ་རམས་དམ་བཅའ་ཡིན་ན་ལོ་དེར་དགེ་ལུགས་རྒྱུགས་སྤྲོད་ང་ཚོའི་ཐོན་ན་འདི་རེད་བ། ཡིན་ན་དགེ་ལུགས་རྒྱུགས་སྤྲོད་ཞུ་དུས་ཡང་གྲངས་ཚད་ཡོད་རེད། ཡིན་ན་ཡ་རྒྱུད་པའི་འདི་ལ་ཡ་ཙི་ན་སྔགས་དམ་བཅའ་དེ་ལོ་གཅིག་ལ་རྒྱུད་སྟོད་ལོ་གཅིག་ན་གསུམ་མ་གཏོགས་ཡོད་མ་རེད། དེ་ནི་རྒྱུད་སྨད་ལ་དེ་རེད། སྔས་མ་ང་ཚོའི་སྐབས་ལ་ཡིན་ན་གཉིས་འགྲོ་གཅིག་རེད། ད་ད་ལྟ་ཡ་གྲངས་ཀ་སྤར་ནས་གསུམ་རེད་བཞི་རེད་ཅིག་འདི་མ་གཏོགས་ཡོད་མ་རེད། བྱས་ཙང་ད་ལོ་གཅིག་ལ་དགེ་བཤེས་འདི་འདྲའི་ཐོན་ངེས་འདི་འདི་རེད། ད་འདི་ནི་སྔགས་དམ་བཅའ་ཟིན་པ་དང་དམ་འཇོག་ཟིན་པ་དང་ཨ་ནི་ད་ལྟ་རྒྱུད་པའི་དགེ་བསྐོས་བཞེངས་ཚར་མཁན་ད་ལྟ་ག་ལ་གང་འཚམ་མང་པོ་ཡོད་རེད། ད་ངས་གྲངས་ཚད་གཅིག་གཉིས་དུ་ཞུ་ཡ་མི་འདུག་ད་ཁྱེད་རང་སྔགས་རྒྱུད་ལ་ཆོས་ཐོག་བསྐོས་ནས་ཡང་སྔགས་དམ་བཅའ་མ་བཞག་པ་དགེ་བསྐོས་མ་ལངས་མཁན་མང་པོ་ཡོང་དུས་སོ་སོ་མཚམས་སླེབས་སོང་ནས་ཡང་དགོངས་པ་ཞུ་མཁན་ག་ལ་གང་འཚམ་ཡོད་རེད། ད་འདི་ནང་ལ་སྔགས་དམ་འཇོག་ཟིན་པ་དང་དགེ་བསྐོས་ལངས་ཚར་མཁན་མེད་ན་200་ཅིག་ད་ཏན་ཏན་ཡོད་རེད་བསམ་གི། བྱས་ན་འདི་ངས་ད་གྲངས་ཀ་ཏག་ཏག་ཞུ་ཡ་མི་འདུག་བྱས་ན་འདི་འདྲའི་ཅིག་ཐོག་ནས་ད་དགེ་བཤེས་རྒན་གཞོན་དང་ཨ་ནི་མཁྱེན་ཡོན་ཡག་ལེགས་ཐོག་ནས་ད་བླ་མ་དབུ་མཛད་འོས་གཞི་ལ་ཡ་འདུག་ཟེར་ནས་སླེབས་ཡོང་རོགས་ལ། ཨ་ནི་ཟླ་ཉིན་ལོ་གཅིག་པུ་ལ་ཡ། རྒྱུད་སྟོད་ལ་100་ཙམ་ཡོད་རེད། རྒྱུད་སྨད་100་ཙམ་ཡོད་རེད། གཞེས་ནིང་ལོ་དེ་བྱེད་དུས་ལོ་གཉིས་ནང་ལོགས་ཁོ་རང་ རྒྱུད་གྲྭ་གཅིག་ལ་ཡང་200་ཆགས་འགྲོ་གི་འདུག་བ། དེ་ན་ད་ལྟ་བླ་མ་དབུ་མཛད་ད་ངེད་ལ་ཡ་སྔགས་དམ་བཅའ་འདི་གནང་བ་རེད། འདི་ནི་དགེ་བསྐོས་འདི་བཞེངས་དགོས་དུས་འདི་འདི་གང་འདི་དེ་ཡོང་གི་རེད་བ་སོང་། ལགས་རེད། ད་ལྟ་དེ་དེ་ནས་ཤར་བྱང་གི་ཆོས་རྗེ་ཟེར་བྱས་འདུག་མཚན་དེ་ལ་ཡ་ད་ལྟ་དགའ་ལྡན་ཁྲི་པ་མ་ཡིན་པ་ལ་ཡ་དཔེར་ན་ད་རྗེ་གསུམ་གྱི་ནང་ནས་ཤར་བྱང་གི་ཆོས་རྗེ་ཟེར་དེ་ཤར་རྩེ་གྲྭ་ཚང་དང་བྱང་རྩེ་གྲྭ་ཚང་གཉིས་ལ་ཡ་གདན་ས་རེ་ཞིག་བཞུགས་དགོས་པ་ག་འདྲ་རེད། འདི་མཚན་གནས་འདི་དཔེར་ན་ད་འབྲས་སྤུངས་དང་སེ་ར་ཡོད་རེད་བ། ལགས་རེད། ད་འདི་ད་ལྟ་འདི་རེད་བ་ལོ། ད་གིན་ཞུས་པའི་གཞི་བཟུང་ད་ལྟ་བླ་མ་དབུ་མཛད་བྱས། འདི་ནས་རྒྱུད་པའི་མཁན་པོ་བྱས། འདི་ནས་མཁན་ཟུར་བྱས། འདི་ནས་མཁན་ཟུར་བགྲེས་པ། ད་འདུག་བྱས་བྱས་ནས་རྒྱུད་སྟོད་ཡིན་ན་ཨ་ནི་རྒྱུད་སྟོད་ཀྱི་མཁན་ཟུར་བགྲེས་པ་ཡིན་ན་ཨ་ནི་ཤར་རྩེ་ཆོས་རྗེ་ཁྲི་ལ་ཕེབས་ངེས་ཕེབས་སོང་ན། ད་རྒྱུད་སྟོད་མཁན་ཟུར་བགྲེས་ཤོས་དེ་ལ་ཤར་རྩེ་ཆོས་རྗེ་ཕྱག་རྟགས་འདུག་སེ་གནང་ནས་ཨ་ནི་ཤར་གྲྭ་ཚང་ལ་ཡ་ཁྲི་འདོན་གནང་དགོས་རེད། ཤར་ཆོས་རྗེ་ཁྲི་འདོན་དེ་ཚོགས་ཆེན་གནང་མ་རེད། ཤར་གྲྭ་ཚང་ནང་དེ་གནང་བ་རེད། དེ་ནས་བྱང་པ་བྱང་རྩེ་ཆོས་རྗེ་དགའ་ལྡན་ཁྲི་ལ་ཕེབས་སོང་ན་རྒྱུད་སྨད་མཁན་ཟུར་བགྲེས་ཤོས་དེ་ཨ་ནི་བྱང་རྩེ་ཆོས་རྗེ་ཕྱག་རྟགས་ཕེབས་སོང་ན་ཨ་ནི་བྱང་རྩེ་གྲྭ་ཚང་ནང་ལ་བྱང་རྩེ་ཆོས་རྗེ་གི་ཁྲི་འདོན་དེ་གནང་བ་རེད། དེ་ཚོགས་ཆེན་གནང་མ་རེད། དེ་འདི་ནང་བཞིན་དབྱར་གནས་ནང་ལ་ཤར་པ་ཤར་རྩེ་ཆོས་རྗེ་གིས་ཤར་རྩེ་ནང་ལམ་རིམ་གསུང་ཆོས་བྱེད། ཨ་ནི་བྱང་རྩེ་ཆོས་རྗེ་གིས་བྱང་རྩེ་ནང་ལམ་རིམ་གསུང་ཆོས་བྱེད། དགའ་ལྡན་ཁྲི་རིན་པོ་ཆེ་དགའ་ལྡན་ཚོགས་ཆེན་ནང་ལམ་རིམ་གསུང་ཆོས་དེ་དབྱར་གནས་ནང་བོད་རང་ནས་སྔ་མོ་ནས་ཡོད། ད་ལྟ་ད་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ལ་ཤར་རྩེ་ཆོས་རྗེ་ཟེར་ཏེ་ད་བྱང་རྩེ་ག་ས་བྱང་རྩེ་ཆོས་རྗེ་དང་ཤར་རྩེ་ཆོས་རྗེ་བྱས། འདི་ནི་དགའ་ལྡན་ཁྲི་རིན་པོ་ཆེ་དེ་ད་ང་ཚོ་འདི་རྗེ་རིན་པོ་ཆེ་གི་གདན་ས་དགའ་ལྡན་གྱི་ད་བླ་མ་ཆགས་བསྡད་རེད་བ། ལགས་རེད། བླ་མ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་དགའ་ལྡན་བླ་མ་གཅིག་ཡིན་དུས་ད་དགའ་ལྡན་ལ་ཡ་ཁྲི་འདོན་གནང་དགོས་རེད་བ། བྱས་ན་ཁྲི་འདོན་གནང་ཡ་དེ་ཆོས་རྗེ་གཉིས་དེ་གྲྭ་ཚང་སོ་སོར་བྱས། འདི་ནས་ག་སོ་ཁྲི་རིན་པོ་ཆེ་ཁྲི་འདོན་དེ་ཚོགས་ཆེན་གནང་འདུག་ཟེར་རེད། བྱས་ཙང་སྔོན་ལ་ཡ་ད་དགའ་ལྡན་ལ་ཡ་ཁྲི་རིན་པོ་ཆེ་དེ་དགའ་ལྡན་གྱི་ད་གདན་ས་གཞན་པ་ནས་ཡིན་ན། དགའ་ལྡན་ཁྲི་པ་གནང་དུས་ད་དགའ་ལྡན་གྱི་ཁུངས་བྱས་ཕྱིན་བླ་མ་བྱས་ཕྱིན་འདུག་སེ་གནང་དུས། ད་དགའ་ལྡན་ཁུངས་གནང་བ་ལ་སྔོན་ལ་གྲྭ་ཚང་གཅིག་གི་གང་རུང་གཅིག་ཁུངས་གནང་དགོས་ར། ཤར་བྱང་གྲྭ་ཚང་གཉིས་ཀྱིས་མ་འདུས་པའི་དགའ་ལྡན་གྱི་དགེ་འདུན་པ་གཅིག་ཡོད་མ་རེད་བ། ལགས་རེད། བྱས་ཙང་དེ་ཡིན་དུས་སྔོན་ལ་ཡ་ཨ་ནི་ཤར་བྱང་གང་རུང་གཅིག་གི་ཁུངས་ལ་ད་རྒྱུད་སྟོད་ཀྱི་དེ་ཡིན་ན་ཤར་རྩེ་ཆོས་རྗེ་རེད། ཨ་ནི་རྒྱུད་སྨད་ཁུངས་ཡིན་ན་བྱང་རྩེ་ཆོས་རྗེ་རེད། འདུག་བྱས་བྱས་ནས་ད་སྔོན་ལ་ཤར་བྱང་གྲྭ་ཚང་གཉིས་ཀྱི་ཁུངས་ལ་ཡར་ཞུགས་བྱས་ཨ་ནི་ཁྲི་འདོན་གནང་། འདི་གནང་ཟིན་པ་གཅིག་ཨ་ནི་ཆོས་རྗེ་རྒན་གཞོན་གྱི་ཁྲིར་འདུག་སེ་ཕེབས་བྱས་འདུག་སེ། ད་འདི་བོད་རང་འདུག་སེ་རེད་ལ། ཨ་ནི་འདི་ད་ལྟ་ཆོས་རྗེ་ད་ལྟ་རེས་མོས་བྱས་ནས་ཕེབས་ཡ་དེ་ད་སྔ་མོ་སྔ་མོ་ནས་རེད་ཤག་དེ་དུས་ཚོད་དཔེ་དུས་ཚོད་རིང་པོ་ཅིག་ནས་རེད་ཤག་ཆོས་རྗེ་རེས་མོས་བྱས་བྱས་ནས་ཕལ་ཆེར་ད་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་དེ་འདྲའི་སྐབས་ནས་མ་ད་དེ་དུས་ཡང་བྱང་རྩེ་ཆོས་རྗེ་ཤར་རྩེ་ཆོས་རྗེ་བྱས་ནས་མཚན་དེ་འདྲའི་ཅིག་ཡོངས་གྲགས་བྱས་ཅིག་ཞུ་གི་མིན་མི་ཤེས། ཅིག་ད་དོན་དག་ལ་འདི་ནས་མ་ཡོད་བསྡད་ཅིག་རེད་ཤག་བྱས་བྱས་ནས། ལགས་སོ། བྱས་བྱས་ནས། ད་ལྟ་དེ་དཔེར་ན། ད་ནམ་རྒྱུན་གསུང་རྒྱུན་ལ་གནང་ན། 1959་གི་གོང་ལ་ཡ་ད་བོད་ནང་ལོགས་ལ་ཡ་སྲོལ་རྒྱུན་གྱི་ད་འགྲོ་ལུགས་ཆ་ཚང་ཞིག་གནང་ཡོད་རེད། ད་59་རྗེས་ལ་ཡ་གཅིག་གྱུར་རེ་ཞིག་རང་འཇགས་གནས་ཡོད་རེད། འདི་བར་དུ་འགྱུར་བ་དེ་གས་ཕྱིན་ཡོད་པས། འགྱུར་བ་ཆེ་བ་འགྲོ་གར་ཕྱིན་ན་ཐུན་ཏེ་གསུང་དང་ལོ། ད་ལྟ་59་ལོའི་བར་གྱི་ད་ལྟ་ཁྲི་པ་དེ་ད་ལྟ་འདི་རེད། ད་ལྟ་དགའ་ལྡན་ཁྲི་པ་དེ་སེར་བྱེས་ནས་ཡིན་པ་ཁྲི་ཆེན་ཐུབ་བསྟན་ཀུན་དགའ་རེད། ཁོང་ད་ལྟ་1954་ནས་བྱས་ཕྱིན་1964་བར་དུ་ལོ་11་དགའ་ལྡན་ཁྲི་པ་འདུག་སེ་གནང་ཤག་ད་བོད་ས་མ་ཤོར་གོང་ནས་ཁྲི་ལ་ཕེབས་ཚར་བ་བྱས། འདི་ནས་བོད་ས་ཤོར་ནས་རྒྱ་གར་ཚུར་ཕེབས་མ་ཐུབ་པ་བྱས། བོད་རང་འདི་བྱས་ཕྱིན་64་བར་དུ་འདུག་བྱས་ཕྱིན་ཁོང་གིས་འདི་གནང་ཤག་བྱས་ཙང་64་བར་དུ་གནང་ཡོད་དུས་ཁོང་དགོངས་པ་མ་རྫོགས་བར་དུ་འདི་རྒྱ་གར་ནས་ད་ལྟ་དགའ་ལྡན་ཁྲི་པ་ཁྲི་འདོན་འདུག་སེ་གནང་ཡོད་མ་རེད། ད་ཁོང་དགོངས་པ་རྫོགས་ནས་1964་ལོ་ལ་ད་ཁོང་དགོངས་པ་གཞན་དོན་གཤེགས་ཚུལ་བསྟན་ནས། འདི་ནས་ད་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་ཆེན་པོ་ཨ་ནི་འདི་སྔོན་ནས་ཤར་པ་ཆོས་རྗེ་རེད་བ། ཨ་ནི་དགའ་ལྡན་ཁྲི་ལ་ཡང་རྒྱ་གར་ལ་འདི་བྱས་ནས་ད་སྐྱབས་རྗེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་མཆོག་1964་ནས་1983་བར་དུ་ལོ་19་འི་རིང་ད་དགའ་ལྡན་ཁྲི་པ་འདུག་སེ་གནང་བྱས། དགའ་ལྡན་ཁྲི་པའི་ད་ཁྲི་ལོ་དུས་ཡུན་རིང་ཤོས་དེ་རེད་ལ། ཨ་ནི་རྒྱ་གར་ལ་ད་བཙན་བྱོལ་ཕེབས་ནས་ད་དགའ་ལྡན་ཁྲི་པ་དང་པོ་དེ་ཆགས་བསྡད་ཡོད་རེད། རྩ་བའི་དགའ་ལྡན་ཁྲི་པ་ད་ལྟ་ཁྲི་ལོ་དུས་ཡུན་བདུན་དེ་དགའ་ལྡན་ད་ལྟ་ཁྲི་ལོ་བདུན་བདུན་ཟེར་ཡ་དེ་ད་ལྟ་དགའ་ལྡན་ཁྲི་པ་36་པ་ཁྲི་ཆེན་བསྟན་འཛིན་ལེགས་བཤད་སྐབས་ནས་བྱས་བྱས་ནས་ཨ་ནི་ཅིག་ཁྲི་ལོ་བདུན་བདུན་དུ་གཏན་འབེབས་འདུག་སེ་གནང་ཤག་ཡིན་ན་ད་འདིའི་སྔོན་ནས་མང་ཆེ་བ་ཁྲི་ལོ་བདུན་བདུན་འགྲོ་རེད་ཤག་རྒྱལ་ཚབ་རྗེ་ཡིན་ན་ཁྲི་ལོ་13་འདུག་སེ་གནང་ཤག་མཁས་གྲུབ་རྗེ་ཡིན་ན་ཁྲི་ལོ་8་གནང་ཤག་འདི་ནི་མ་ད་རིང་ཐུང་སྣ་ཚོགས་འདུག་ཡིན་ན་མང་ང་དེ་འདི་མ་ད་ལོ་རྒྱུས་ནང་དུ་བལྟས་ཡོང་དུས་ཁྲི་ལོ་མང་ཤོས་འགྲོ་དེ་13་འདི་འདྲ་ཞིག་རེད་ཤག་ད་སྐྱབས་རྗེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་མཆོག་དགའ་ལྡན་ཁྲི་པ་ས་ལོ་19་འདུག་སེ་གནང་བྱས་འདུག་སེ་རེད། ད་ཁྲི་ལོ་མང་ཤོས་རུ་ཅིག་རེད་ལགས། དེ་འདྲ་བྱས་བྱས་ནས་ད་ལྟ་ད་རྒྱ་གར་ལ་ཡ་ད་ལྟ་ཅིག་དགའ་ལྡན་ཁྲི་ཐོག་ཁང་ནས་མར་བརྒྱུད་ནས་ད་ལྟ་ཆོས་རྗེ་རྣམ་པ་གཉིས་དང་འདུག་བྱས་བྱས་ནས་ད་གིན་ཞུས་པ་དེ་གས་དེ་ད་བརྒྱུད་རིམ་གསར་པ་རུ་ཅིག་འདུག་ཟེར་རེད་ལ། ད་ལྟ་ལོ་ གཞན་ད་རྩ་བའི་སྒྲོམ་གཞི་རུ་ད་ངེས་མེད་རང་འཇགས་རེད་ལ། ད་ལྟ་ལོ་བདུན་བདུན་གསུང་ཡ་དེ་ད་ལྟ་འདི་གཏན་འབེབས་གང་ཡང་མ་རེད་པ། འདི་ལ་འགྱུར་བ་འདི་འགྲོ་ཆོག་གི་རེད་པ། ཡར་མར་ཅིག་རིང་ཐུང་སྣ་ཚོགས་ཡོང་ཆོག་གི་རེད་པ་ལགས། ལའང་འགྱུར་བ་འགྲོ་ཆོག་རེད། ད་ང་རང་བསམ་བློ་ལ་ཡ་ད་རྩ་བའི་ཁྲི་ལོ་བདུན་དེ་ད་གཏན་འབེབས་འགྲོ་དེ་1632་དེ་དུས་ད་ལྟ་ཐིགས་པ་36་པ་དེ་ད་ལྟ་འདི་དུས་ནས་གཏན་འབེབས་བྱུང་། ད་ད་དེ་བྱེད་དུས་ལོ་ཞེ་པོ་ཅིག་འགྲོ་ཚར། 1600་སྐབས་ལ་རེད་བ། ལགས་རེད། ཞེ་པོ་ཅིག་འགྲོ་ཚར། ད་ལོ་400་མིན་ ད་འདི་ད་ལྟ་ལའང་འདི་འདྲ་འགྲོ་དེ་ར་བྱས་ཙང་འདི་ཡིན་དུས་ད་འདི་ཏོག་ཙམ་ཅིག་འགྱུར་བ་གཏང་དགོས་དེ་གལ་ཆེན་པོ་འདྲ་འདུག་འདི་ཁྲི་ལོ་ཏོག་ཉུང་ཙམ་ཅིག་ག་རེ་ཟེར་ན། ང་ཚོ་ད་ལྟ་དགའ་ལྡན་ཁྲི་ལ་ཕེབས་བྱས་དུས་དགུང་ལོ་བགྲེས་པོ་ཞེ་པོ་ཅིག་སྒང་ཕེབས་འགྲོ་དུས་ཡང་ཅིག་རྩ་བའི་མཛད་འགན་བཞེས་ཡ་མང་པོ་ཅིག་ཐོག་ལ་ཡང་ཏོག་ཙམ་ཅིག་སྐུ་ངལ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ཅིག་དགུང་ལོ་ཡང་སྨིན་པོ་ཞེ་པོ་ཅིག་ཕེབས་འགྲོ་དུས་ད་བཀའ་ཆོས་གནང་ཡ་ཡིན་ན་འདྲ། ཡང་དགེ་ལུགས་སྤྱི་གི་ད་ཅིག་བསྟན་པ་སྤྱི་བྱེ་བྲག་གི་ཡང་མཛད་འགན་ད་གང་ཅིའི་ཐོག་ནས་ཡང་ཏོག་ཙམ་ཅིག་དགུང་ལོ་སྨིན་པ་ཕེབས་ཏེ་དེ་འདྲ་ཆགས་བསྡད་དུས་ཅིག་ཁྲི་ལོ་དེ་བདུན་དེ་ཏོག་ཙམ་མང་དྲགས་ངན་འགྲོ་ཅིག་ད་ཅིག་ཁྲི་ལོ་ལྔ་ཙམ་ཅིག་འདི་འདྲའི་ཅིག་སྒང་ལ་མར་གནང་ཐུབ་པ་ནི་ཡག་པོ་མེད་འགྲོ་བསམ་བསམ་འདྲ་ཕྱོགས་གཅིག་ནས། གཉིས་ནས་ད་དགའ་ལྡན་ཁྲི་པ་ཟེར་དེ་ཁྲི་ལོ་བདུན་བྱེད་དུས་ད་ཕལ་ཆེར་རང་ལ་ས་ལོ་14་ཙམ་འགོར་དགོས་དུས་ཞེ་པོ་ཅིག་ཐག་རིང་པོ་ག་ས་དེ་བྱེད་དུས་ད་ཁྲི་ལ་ཕེབས་མཁན་དེ་ཉུང་ཉུང་ཞེ་པོ་ཆགས་ཡོང་འདུག་ཉུང་ཉུང་ཞེ་པོ་ཅིག་ད་ང་ཚོ་ཁྲི་ལ་ཕེབས་མཁན་དེ་ནི་ཁྲི་ཟུར་ཞུ་མཁན་ག་ཚོད་མང་ཡོད་པ་ཡིན་ན་ཡང་ཅིག་དགའ་ལྡན་ཁྲི་ཟུར་གཅིག་གི་མཚན་གནས་ཐོག་ནས་ཡང་བསྟན་པ་དང་འགྲོ་བའི་དོན་རླབས་པོ་ཆེ་མཛད་ཡ་མང་པོ་ཡོང་གི་རེད་བ། མཛད་ཡ་མང་པོ་ཡང་བྱས་ན་དེ་ཏོག་ཙམ་ཁྲི་ལོ་དེ་ཉུང་དུ་ད་ཅིག་ལྔ་ཙམ་ཅིག་སྒང་ལ་མར་ཅིག་མར་བཅག་ཡ་འགྲོ་འདི་ཅིག་ང་ཚོ་དྲན་བསྡད་ཀྱི་ཡོད་ལོ། ཡང་འདི་འགྱུར་བ་བཏང་མ་ཆོག་གི་ཡོད་མ་རེད་ལོ། ད་ལྟ་བོད་ནང་ལོགས་ལ། ང་ཚོ་ལེགས་བཅོས་བྱེད་དགོས་མང་པོ་ཡོད་རེད། བོད་ནང་ལོགས་ལ་1964་རྗེས་ལ་ཡ་དགའ་ལྡན་ཁྲི་པ་བོད་ནང་ལོགས་ལ་ཕེབས་མྱོང་ཡོད་མ་རེད་པ། ད་ལྟ་བོད་ནང་ལོགས་དགའ་ལྡན་གདན་ས་དགའ་ལྡན་ཡོད་རེད་པ་ལགས། ལགས་རེད། ད་དགའ་ལྡན་ཁྲི་པ་དེ་ད་གཅིག་རང་མ་གཏོགས་དེ་གཞིས་ལ་གཅིག་དང་བྱེས་ལ་གཅིག་ཟེར་གཉིས་ཡོང་གི་མ་རེད་བ། དེ་གཅིག་རང་རེད་བ། ད་རི་བོ་དགེ་ལུགས་པ་གཅིག་གི་འདི་རུ་ཆགས་བསྡད་ཡོད་རེད། ད་བསྟན་བདག་རུ་ཆགས་བསྡད་ཡོད་རེད། ནི་འདི་ཡིན་དུས་འདི་གཉིས་ཡོང་ཤེས་ཀྱི་མ་རེད་ལ། ད་ལྟ་དེ་རྒྱ་གར་ལ་ད་སྐྱབས་རྗེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་དགའ་ལྡན་ཁྲི་ལ་ཕེབས་པ་ནས་བྱས་ཕྱིན་ད་ལྟའི་གི་ཁྲིར་མ་བྱས་བར་དུ་ཁྲི་པ་དགུ་འདུག་སེ་ཕེབས་ཐུབ་པ་བྱུང་ཤག་ལ། བོད་ནང་ལོགས་ལ་ཅི་ཡང་དེ་རྗེས་ལ་ཡོད་མ་རེད། ད་བོད་ནང་ལོགས་ནས་གདན་ས་ཁག་ནས་བློ་གཏད་ས་དེ་མར་ཚུར་བཙན་བྱོལ་ནང་ཚུར་གཏད་དེ་གཏད་པའི་བཟོ་ཆགས་ཡོད་རེད་པ་ལགས། ལགས་རེད། འདི་རེད། ད་འདི་བོད་ནང་ནས་ཡོང་ཤེས་ཀྱི་མ་རེད། ད་འདི་ང་ཚོ་བོད་ད་ཅིག་པའི་སྐལ་བཟང་ཉི་མ་ཤར་ནས་ད་གཞིས་བྱེས་མཉམ་འཛོམས་བྱུང་པ་ཡིན་ན་ཨ་ནི་བོད་ནང་ད་འདུག་རེད་མ་གཏོགས་གཞན་ད་ལྟ་ད་ལྟའི་གནས་སྟངས་ལ་འདི་རྒྱ་གར་ལ་དགའ་ལྡན་ཁྲི་པ་ཅིག་བོད་དགའ་ལྡན་ཁྲི་པ་ཅིག་འདི་ཡོང་ཤེས་ཡ་ཡོད་མ་ལ། ཡོང་ན་ད་འདི་འདྲ་ཅིག་ཆབ་སྲིད་འགྲོ་བ་དང་འདི་འདྲའི་གནས་སྟངས་འདི་འདྲ་བྱུང་བ་ཡིན་ན་འདི་ངོས་ལེན་ཞུ་ཐུབ་མ་ལ། འདི་དགའ་ལྡན་ཁྲི་པའི་ལམ་ལུགས་ཐོག་ལ་ཡ་དོ་ཕོག་ཆེན་པོ་དང་བར་ཆད་ཆེན་པོ་ཆགས་ཡོད། འདི་ཡོང་ཤེས་ཡ་ཡོད་མ་རེད། ད་འདི་འདི་འདྲ་ཅིག་རང་མ་གཏོགས། ད་རྗེ་རིན་པོ་ཆེ་རྒྱལ་ཚབ་རྗེ་རིན་པོ་ཆེ་སྐུ་ཚབ་འདི་གཅིག་མ་གཏོགས་གཉིས་ཡོང་ཤེས་ཀྱི་མ་རེད་བ། ལགས་རེད། ད་ལྟ་འབྲས་སྤུངས་དཔེར་ན་ད་འབྲས་སྤུངས་དང་སེ་ར་དང་ད་འབྲས་སྤུངས་ཡིན་ན་འབྲས་སྤུངས་ཀྱི་ག་ས་ད་ལྟ་ཁྲི་པ་ཟེར་འདྲ་འདུག་ཨ། མཁན་པོ་ལ་ཡིན་ན་མཁན་པོ་ཁྲི་པ་ཟེར་འདྲ་ཕེབས་འདྲ་འདུག་ད་ལྟ་སེ་ར་ལ་ད་དེ་དཔེར་ན་དགའ་ལྡན་ལ་ཡིན་ན་ད་ལྟ་བྱང་རྩེ་ཆོས་རྗེ་དང་ཤར་རྩེ་ཆོས་རྗེ་ཞེས་ད་ག་ནང་བཞིན་ད་དགའ་ལྡན་ཁྲི་པ་ཟེར་བྱས་འདི་འདྲའི་མཚན་གནས་ཅིག་རང་བཞིན་གྱིས་ཡོད་བསྡད་པ་རེད། ད་སེ་ར་ལ་ཡང་འདི་འདྲའི་གི་གལ་ཡོད་རེད་པས། སེ་ར་ད་གདན་ས་སེ་འབྲས་དགའ་གསུམ་ཟེར་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་གྲགས་བསྡད་ཡ་བཟོ་འདྲ་ཅིག་ཡིན་དུས་ཙམ་པ་དེ་ཡང་ག་འདྲ་ཡོད་རེད་ལགས། ལགས་རེད། ད་ལྟ་འབྲས་སྤུངས་ལ་འབྲས་སྤུངས་ཁྲི་པ་རིན་པོ་ཆེ་ཟེར་ནས་ཡོད་རེད། འབྲས་སྤུངས་ཁྲི་པ། སེ་ར་ལ་སེ་ར་ཁྲི་པ་བྱས་བྱས་ནས་འདུག་སེ་ཡོང་གི་ཡོད་ཚུལ་ལ། ད་ལྟ་ད་ལྟའི་ཆ་ལ་སེ་ར་ཁྲི་པ་བྱས་བྱས་ནས་མཚན་ཡོངས་གྲགས་འདི་འདྲའི་བེད་སྤྱོད་གནང་གི་མི་འདུག་ལ། ད་གང་ལྟར་སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་བགྲེས་པ་དེ་ད་སེ་རའི་གི་ཁྲི་པའི་སྐུ་ཚབ་འདུག་སེ་བྱས་བྱས་གནང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་སེ་ར་ཁྲི་པ་དེ་ད་གཙོ་བོ་སེ་ར་ཕྱག་འདེབས་མཁན་ཨ་ནི་བྱམས་ཆེན་ཆོས་རྗེ་གི་ད་སྐུ་ཚབ་ཆགས་བསྡད་ཡོད་རེད། ལགས་རེད། ཨ་ནི་འབྲས་སྤུངས་ཁྲི་པ་ཡིན་ན་འབྲས་སྤུངས་ཕྱག་འདེབས་པ་པོ་འཇམ་དབྱངས་ཆོས་རྗེ་བྱས། འཇམ་དབྱངས་ཆོས་རྗེ་གི་སྐུ་ཚབ་འདུག་ཆགས་བསྡད་ཡོད་རེད། དེ་བྱས་བྱས་ནས་འབྲས་སྤུངས་ཁྲི་པ་འདུག་སེ་རེད། ད་དེ་དགའ་ལྡན་ཁྲི་པ་དང་མི་འདྲ་ག་རེ་ཟེར་ན་འབྲས་སྤུངས་ཁྲི་པ་ཡིན་ན་འབྲས་སྤུངས་གྲྭ་ཚང་གཉིས་ནས་མ་གཏོགས་གདན་ས་གཞན་པ་ནས་ཕེབས་ཡག་གི་ཡོད་མ་རེད། ཨ་ནི་སེ་ར་ཁྲི་པ་ཡིན་ན་སེ་ར་གྲྭ་ཚང་གཉིས་ནས་མ་གཏོགས་གདན་ས་གཞན་པ་ནས་ཕེབས་ཡག་གི་ཡོད་མ་རེད། ཨ་ནི་དེ་ད་གདན་ས་སོ་སོའི་གི་ཁྲི་པ་དང་དབུ་ཁྲིད་རེད་མ་གཏོགས་དགེ་ལུགས་པ་སྤྱིའི་དབུ་ཁྲིད་ཆགས་ཐུབ་མ་རེད་བ། ད་དགའ་ལྡན་ཁྲི་པ་དེ་ཨ་ནི་དེ་ང་ཚོ་ཤར་བྱང་གྲྭ་ཚང་གཉིས་ཀྱི་ཐོག་ནས་ད་དགའ་ལྡན་ཁྲི་པ་དེ་ཡིན་པ་ཅིག་འདིའི་སྒང་ལ་ད་སེ་ར་དང་འབྲས་སྤུངས་བཅས་བྱས་ནས་གདན་ས་གཞན་པ་གཉིས་ནས་དེ་ཁྲི་པ་འདུག་ཅིང་ཕེབས་ཡག་གི་འདུག་སེ་ཡོད་ལ། ཨ་ནི་འདི་དགེ་ལུགས་སྤྱིའི་གི་ད་བསྟན་བདག་ཅིག་ཆགས་བསྡད་ཡོད་རེད། འདི་ད་ཅིག་མི་འདྲ་བ་ཅིག་རེད་ལ། ལགས་སོ། ད་ད་ལྟ་དུས་མཐའ་མ་སོ་ར་ཆགས་ས་རེད། ནི་དགའ་ལྡན་ཁྲི་ཐོག་ཁང་ལ་ཡ་ཁྲི་པ་ཞུ་ཡག་གི་འདི་ལམ་ལུགས་འདི་ག་དུས་ནས་དར་ཁྱབ་བྱུང་བར་བཙན་བྱོལ་ནང་ལོགས་ལ་ འདི་ཁྲི་འདོན་ཞིག་ག་གནང་དང་། ལགས་རེད། ད་རྩ་བའི་དགའ་ལྡན་ཁྲི་ཐོག་སྒང་དེ་བོད་རང་ནས་ཡོད་པ་བྱས། རྗེ་རིན་པོ་ཆེའི་སྐུ་དྲིན་ནས་ཡོད་པ་བྱས། རྗེ་རིན་པོ་ཆེ་དགའ་ལྡན་དགོན་པ་ཕྱག་བཏབ་ནས་བྱས་བྱས། ད་རྗེ་རིན་པོ་ཆེ་གི་དགའ་ལྡན་དགོན་པ་ལ་རྗེ་རིན་པོ་ཆེ་རང་གི་བཞུགས་གནས་ད་གཟིམ་ཆུང་ཟེར་ན་གཙོ་བོ་བཞུགས་གནས་གཙོ་བོ་དེ་ལ་དགའ་ལྡན་ཁྲི་པ་བྱས། རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ཁྲི་པ་རིམ་བྱོན་གྱི་བཞུགས་གནས་བྱས་བྱས། ད་དེ་ལོ་600་ལྷག་གི་ལོ་རྒྱུས་ཡོད་པ་བྱས། ད་བཙན་བྱོལ་ནང་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་སྔ་རྗེས་ཕེབས་པའི་དགོངས་དོན་གཞིར་བཟུང་གིས་ད་དགའ་ལྡན་དགོན་པའི་ད་ལྟ་ཉེ་འདབས་ལ་དགའ་ལྡན་ཁྲི་ཐོག་སྒང་དེ་ད་2015འི་ལོ་ལ་དེ་གསར་བཞེངས་ལེགས་པར་གྲུབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་འབྱེད་ཐུགས་སུ་གནང་བྱས། ད་ད་ལྟ་དེ་དགའ་ལྡན་ཁྲི་པ་རིམ་བྱོན་གྱི་བཞུགས་གནས་དང་ཨ་ནི་དགའ་ལྡན་ཁྲི་པའི་གི་ད་ལས་ཁུངས་ཕ་མ་འདྲ་བོ་དེ་དེ་ལ་ཐུགས་སུ་ཡོད་དེ་དེ་རེད་ལགས། ཨོ་ལགས་སེ། ལགས་སེ། མཁན་རིན་པོ་ཆེ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་དགའ་ལྡན་ཁྲི་པའི་གི་བྱུང་བ་རེད། ད་འདི་དང་འབྲེལ་བ་ཡོད་པའི་གལ་གནད་མང་པོ་ཞིག་ཐོག་ལ་ཡ་གསལ་བཤད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ་ལགས་སོ། ཨེ་ཚོ་ལགས་སོ། བཀྲ་ཤིས་དབང་ཕྱུག་ལགས་བཀའ་དྲིན་ཆེ། གོ་སྐབས་གནང་། ཐུགས་རྗེ་གནང་།